ད་རེས་ད་མི་མང་ཅིག་གསན་མཁན་རྣམ་པ་ཚོ་གིས་དཀའ་བ་ཁྱད་དུ་བསད་ནས་སྐུ་ངལ་ཁྱད་དུ་བསད་ནས་དེ་ནས་ཐག་རིང་པོ་ནས་མ་ལྟོས་པའི་ཁ་སང་ནས་ཕེབས་པ་རེད། དེ་ནས་ཨོ་དེ་ནས་ད་ཅིག་མི་འདྲ་བ་ཡིན་དུས་ད་ཅིག་ཆ་ཚང་བ་ཅིག་མ་སྐབས་བབ་པའི་མཚན་ཉིད་མེད་པའི་གི་ད་ཕྱོགས་སུ་གཏོགས་པ་དེ་ཐམས་ཅད་དེ་ཕུལ་ཐུབ་པ་བྱུང་ན་དེ་ནི་ཡག་པོ་འདུག་ཟེར། ད་ང་རང་ཅིག་ད་རེས་འདི་འདྲ་སོང་ཁ་སང་སྔོན་མ་ཞུས་པ་ནང་ལྟར་རེད། ཅིག་གསར་བཟོ་གང་ཡོང་བ་དེ་ཡིན་ན་ཡང་ཅིག་ད་ཤོག་སྔོན་དུ་ཞུས་བཞག་པའི་གི་ལུང་བཟོ་རེ་དེ་མ་ཅིག་ཕུལ་ཡག་གི་གོ་སྐབས་བྱུང་བ་ཡང་ང་རང་སྐལ་བ་བཟང་པོ་ཡིན་བསམ་པའི་གི་སེམས་གཏིང་ནས་བཅོས་མ་མ་ཡིན་པའི་གི་དེ་ནས་སྤྲོ་བ་དང་དང་བ་གུས་པ་ཡོད། དེ་ནས་གསན་མཁན་རྣམ་པ་ཚོ་ཡང་མང་ཆེ་བ་དེ་དེ་ནས་ཅིག་ཆོས་པ་སྤྲུལ་སྐུ་རྣམ་པ། དེ་ནང་བཞིན་གྱི་དེ་ནས་ཅིག་མཁན་པོ་རྣམ་པ་ཚོ་དང་དེ་ནས་བླ་མ་རྣམ་པ་ཚོ་དང་ད་དེ་འདྲའི་ཅིག་བསླབ་གསུམ་མཛོད་འཛིན་མཁན་གྱི་བཀའ་དྲིན་གྱི་རྣམ་པ་ཚོ་དེ་ནས་དེ་ནང་བཞིན་གྱི་བཙུན་མ་དེ་འདྲའི་གཙོ་བོར་གྱུར་པ་རེད། དེ་ཡིན་དུས་ཕུལ་ས་ཡང་ད་ཞིང་དམ་པ་རེད། དེ་འདྲ་ཡིན་དུས་ཅིག་གཞན་དང་མ་འདྲ་བ་ཞིག་རེད་བསམ་ན་ང་བསམ་བློ་དེ་འདྲ་ནང་ལ་དུས་རྒྱུན་རྟག་པར་ཡོད། དེ་ནས་དེ་བཞིན་དུ་ལ་ད་ཆོས་ཞུ་བ་ཅིག་ཕྱི་ནང་གི་རང་ཡོད་པ། ཕྱི་ནང་དུ་ཆོས་ཞུ་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མས་ཡང་ཅིག་ང་ད་བར་ཅིག་ཚ་བ་ལ་མ་འཛེམ་གྲང་བ་ལ་མ་འཛེམ་པར་སྐུ་ངལ་གནང་ནས་ཕེབས་པ་རེད། དེ་ཡིན་དུས་ད་རིང་ཁ་སང་འགོ་བཙུགས་ནས་ཤེས་བཞིན་ལུང་དུ་འགོ་བཙུགས་ནས་བཟུང་སྟེ་ད་རིང་གི་ངོ་སྤྲོད་བར་དུ་ལ་བཀྲ་ཤིས་ལོ་ལེགས་ཡག་པོ་བྱུང་བ་ཡིན་དུས་ད་ནི་ད་རིན་པོ་ཆེའི་དགོངས་པ་རྫོགས་པ་ཙམ་མ་ཡིན་པ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་རྫོགས་ཡ་དང་། ད་ནས་ཅིག་རིན་པོ་ཆེའི་དགོངས་པ་རྫོགས་ཡ་དེ་ཙམ་དུ་མ་ཟད་པའི་ཆོས་ཀྱི་བརྒྱུད་པ་མ་ཉམས་པ་མ་འོངས་པ་ལ་མི་རབས་ནས་མི་རབས་ལ་ཡང་ཅིག་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་ང་རང་སེམས་ལ་དེ་འདྲ་བོ་གི་སྤྲོ་བ་བྱུང་སོང་། དེར་བརྟེན་ནས་ཐམས་ཅད་ལ་ཡང་བཀའ་དྲིན་ཆེ་ཞེས་ཞུ་བ་ཡིན། མཇུག་དེ་ལ་མང་པོ་ཚར་ཚུར་ཞུ་ཡ་གང་མང་པོ་མི་འདུག་ད་བར་གང་ཤེས་ཅི་ཤེས་ཅིག་ད་བར་ཞུ་བསྡད་ཡོད། དེ་ནས་ད་ལན་ནས་བཟུང་ནས་ཕར་ད་ལྟ་སྔོན་མ་ཞུས་པ་ནང་ལྟར་རེད། ང་རང་ཚོ་ཆོས་བྱེད་པ་ཡིན་དུས་ཆོས་བྱེད་ཟེར་བའི་སྐབས་སུ་ལ་སེམས་ལ་བཟོ་བཅོས་བཏང་ཡ་ནས་ཆོས་བྱེད་པ་ཟེར་གསུངས་པ་རེད། དེ་འདྲ་ཡིན་དུས་ད་དུས་རྒྱུན་དུ་གཞན་ཕ་རོལ་པོ་གི་ཇུས་གཏོགས་བྱེད་ཡ་དེ་མཚམས་བཞག་རང་སོ་སོ་གི་ཇུས་གཏོགས་བྱས་ནས་ད་ལུས་ཀྱི་སྤྱོད་ལམ་ངག་གི་སྤྱོད་ལམ་དེ་ནས་སེམས་ཀྱི་འཁྱེར་སོ་དེ་ཚོ་བྱས་ཏེ་ཆོས་དང་མཐུན་པའི་སྤྱོད་ལམ་ཡིན་དུས་ལྷག་པར་དུ་ང་རང་ཚོ་ཐེག་པ་ཆེན་པོ་བ་ཡིན་དུས་ཨ་ནི་ཐེག་པ་ཆེན་པོ་ནང་ནས་གསུངས་བཞག་པའི་གི་དེ་ནས་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་གྱི་འཁྱེར་སོ་དེ་ཚོ་བྱས་ཏེ་ཆོས་དང་མཐུན་པ་ཡིན་དགོས་པ་ཡིན་འདུག་གལ་སྲིད་ཆོས་དང་མ་མཐུན་པ་ཡིན་དགོས་འདུག་ན་དེ་ལ་ཡང་དེ་ནས་བཟོ་བཅོས་བཏང་ཡ་བསྐྱར་གསོ་བྱེད་ཡ་ཆོས་དང་མཐུན་པ་ཡིན་དགོས་འདུག་ན་དེ་ཡང་བོད་དུ་བཏང་དགོས་ཡ་དེ་འདྲ་སོང་ན་དེ་ནི་རང་བཞིན་རང་ལ་ཆེ་བ་རེད། ད་ང་ཚོ་ཆོས་བྱེད་ཟེར་ཡ་དེ་ཡུལ་བཤད་བྱ་ས་སུ་ཡང་མེད་རེད། ད་ངས་དཔེ་ཆ་ལོ་མང་པོ་དེ་འདྲ་བྱས་ལ་བསྡད་པ་ཡིན་ཟེར་ནས་མི་ལ་ཡུལ་བཤད་པ་དང་། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་ཡུལ་ཞུ་བ་དང་། དེ་ནས་ད་ག་ནང་བཞིན་གྱི་ལོ་གསུམ་ཕྱོགས་གསུམ་ཞུ་མཁན་ལ་ཡིན་ན་རེད། ལས་འཕྲོས་པ་ཡིན་ན་རེད། ངས་དེ་འདྲ་ཞིག་མཚམས་བསྙེན་སྒྲུབ་བྱས་པ་ཡིན། ཉམས་ལེན་དེ་འདྲ་ཞིག་བྱས་པ་ཡིན། ད་རྒྱུད་སྡེ་དེ་འདྲ་ཅིག་ལ་བསྙེན་པ་བཏང་བ་ཡིན། འདྲེན་ཆོག་དེ་འདྲ་ཞིག་བྱས་པ་ཡིན་ཟེར་ནས་ཡུལ་བཤད་བྱེད་ས་གང་ཡང་ཡོད་མ་རེད། ད་གཙོ་ཆེ་ཤོས་དེ་རང་གི་དྲིན་རང་གིས་རང་ལ་ཆེ་དགོས་ཡོད་རེད། རང་དྲིན་རང་ལ་ཆེ་བ་ཟེར་ཡ་དེ་ད་ནི་སྤྱིར་དལ་འབྱོར་གྱི་ལུས་རྟེན་ལ་སོགས་མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། ཐོས་པར་དཀའ་བ་དམ་པའི་ཆོས་ཐོས་པ་འདི་ནི་སྤྱིར་བཏང་གི་རྩ་བ་ཆེན་པོ་རེད་ཟེར་བ་ཙམ་མ་ཡིན་པར། དེ་ནི་དཔྱད་གསུམ་དག་པའི་ལུང་ད་ག་ནང་བཞིན་གྱི་རང་སོ་སོ་གི་རིགས་ལམ་རྣམ་པར་དག་པའི་བག་ཆགས་ཡིན་ན་གཞན་ཐུབ་ཡ་ཅིག་རེད་མ་གཏོགས་དེ་དབུགས་འགྱུར་གྱི་ཆོས་གང་ཡང་མ་རེད། དབུགས་འགྱུར་གྱི་ཆོས་རེད། ད་ཤིན་ཏུ་ཕྲ་བའི་གི་ལས་འབྲས་རྣམ་གཞག་ཟེར་ཡ་དེ་ཚོ་དེ་ནི་རྒྱལ་བའི་གསུང་ལ་ཡིད་ཆེས་པའི་ཐོག་ནས་ཡིད་ཆེས་ཚད་མ་ཐོག་ནས་འགྲོ་དགོས་པ་རེད་མ་གཏོགས། ད་དེ་འདྲ་མ་གཏོགས་གཞན་ཕལ་ཆེ་བ་དེ་མངོན་སུམ་གྱི་རིགས་པས་དཔྱད་ན་ཤེས་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ན། ལྷག་པར་དུ། དེ་ནས་ད་ཆོས་བྱེད་པ་ཟེར་ཞུ་ཡོང་དུས་ཙམ་པ་ལ་ཅིག་སོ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 ་གི་བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཀྱིས་གསུངས་པ་ནང་བཞིན་གྱི་རང་སོ་སོ་གི་སྤྱོད་ལམ་ངན་པ་བྱུང་ན་རང་སོ་སོ་ལ་ཡང་ཤེས་ཚད་སྟེར་དགོས་རེད། སྐྱོན་བྱུང་ན་རྣམ་རྟོག་ངན་པ་སྐྱེས་སོང་ན་དེ་འཁོར་བ་ཐོག་མེད་ནས་ད་བར་དུ་ལ་སྐྱོན་དང་ནོར་འཁྲུལ་ཚང་མ་བྱུང་མཁན་དེ་རྣམ་རྟོག་ངན་པ་དེ་རེད་ཟེར་ནས་རང་གིས་རང་ལ་ཤེས་ཁུལ་ལྟ་དགོས་རེད། དེ་ནས་གཞན་མ་རངས་པ་དང་མ་མཛེས་པ་དང་ཅིག་སྐྱོན་ར་བ་དེ་མཐོང་སོང་ན་དེ་ཚོ་ནི་ང་རང་གི་ལས་མ་དག་པའི་མཐོང་བ་རེད་མ་གཏོགས་སེམས་ཅན་གཞན་ལ་དེ་འདྲ་བའི་སྐྱོན་ག་ལ་ཡོད་དགོས། སྔོན་ཡང་འཁོར་བ་ཐོག་མེད་ནས་བྱས་ན་མ་རིག་བག་ཆགས་ལས་མ་དག་པའི་གི་ནི་གཅིག་གི་ལུས་དང་དེ་ཡིན་ན་ནི་གཅིག་གི་ཁོང་གིས་གཞན་ལ་སྐྱོན་མཐོང་བ་དང་གཞན་ལ་མ་དག་པ་མཐོང་བ་ཁོ་ནའི་གི་ཐོག་ནས་ང་ཚོ་ལ་ནོར་འཁྲུལ་དེ་བྱུང་བ་རེད། ད་དེ་ཡིན་དུས་མ་དག་པ་དང་སྐྱོན་མཐོང་མཁན་དེ་སུ་རེད་ཟེར་ན་ང་རེད། ང་ཟེར་དེ་ག་རེད་ཟེར་ན་ང་ཟེར་དེ་དེ་ནི་འཁོར་བ་ཐོག་མ་མེད་པ་ནས་ད་གཅིག་འཁོར་བ་འདི་ལ་འཇོག་མཁན་གྱི་རྩ་བ་མ་རིག་པ་དེའི་སྐྱེས་པའི་གཟུང་འཛིན་གྱི་རྣམ་པར་རྟོག་པ་ཆགས་སྡང་གི་བློ་དེ་ཁོ་ན་གི་ཐོག་ནས་ཨ་ནི་འཁོར་བ་འདི་ལ་སྐྱེ་བའི་ཉིང་མཚམས་སྦྱོར་ལས་ཉོན་གྱི་ལས་བསགས་དེ་ནི་འཁོར་བ་ལ་སྐྱེ་བའི་ཨ་ནི་གི་དཀའ་ངལ་བྱུང་བ་ཡིན་དུས་ད་དེ་ཕར་སྦྱོང་ཡ་ལ་ད་ནི་ཆོས་བྱེད་པ་རེད། ཆོས་བྱེད་ཟེར་བའི་སྐབས་སུ་ལ་ཉི་མ་ཕར་ཆོད་ཡ་རེད་ཟེར་ན་ང་ཚོ་དུས་རྒྱུན་ཨིན་ཇི་སྐད་ལ་ཡང་ད་ནི་ཊའིམ་པཱས་ཟེར་གྱི་ཡོད་རེད་བ། ད་དེ་འདྲ་བོ་ཅིག་དུས་ཚོད་ཕར་སྐྱེལ་ཡ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་མ་ཡིན་པ། དེ་ནི་ཅིག་ན་ཚ་འདྲ་བོ་ལས་ཡིན་དུས་སངས་རྒྱས་སྨན་སྣ་དྲན་ཡ་འདྲ་བོ་དང་ད་ཅིག་ཆོ་ག་ད་ཐབས་ཀྱི་རིམ་གྲོ་འདྲ་བོ་སྒྲུབ་ཡ་འདྲ་བོ་དེ་དུས་རྒྱུན་དུ་ནི་ཞེ་དྲག་མེད་ནས་ཡང་འདྲ་བོ། མང་པོ་ཡོད་རེད། ཅི་ལ་མི་སྲིད་པའི་ཐོག་ཡིན་ན་ང་ཚོ་མ་ཤེས་པ་གང་ཡང་མི་འདུག་དེ་ནས་ཕར་ཚུར་གླེང་ཡང་དེ་དཔེ་ཆེ་བ་ཅིག་གཙུག་ལག་ཁང་ནང་ལ་ཕལ་ཆེར་འཛུལ་ཡ་ལ་འཚེར་པོ་ཞེ་དྲག་ཡོད་རེད། ད་གཅིག་ནས་ཧང་གོ་དེ་ཕྱི་ལོགས་ཀྱི་དཀའ་ངལ་ཚ་པོ་གཅིག་བྱས། དེ་ནང་མ་རེད་རྐང་རྗེན་མ་ལ་འགྲོ་དགོས་མ་རེད་བ་ཡིན་ས་རེད། དེ་འདྲ་ཡིན་དུས་ནང་ལ་ད་ཕན་ཚུན་ཉུང་ཉུང་རེད། ད་དཀའ་ངལ་ཅིག་འཕྲད་ཡོང་དུས་ཚོང་གི་དཀའ་ངལ་ཡིན་ན་རེད། ན་རྒྱུ་ཟ་རྒྱུ་མང་ང་རེད། དེ་ནས་གཅིག་འོང་རྒྱུ་སོང་ད་དེ་འདྲ་མང་པོ་ཅིག་རེད་ཡོང་དེ་ལྷ་ཁང་ནང་ལ་འགྲོ་མཆོད་ཁང་འདྲ་པོ་ཅིག་བརྒྱངས་ཨ་ནི་སྤོས་འདྲ་ཅིག་ཕུལ་ནས་ད་ན་ཚ་མ་ཡོང་ཤོག་ན་ཚ་དེ་མ་ཞི་འགྲོ་བ་ཤོག་ཟེར་ད་དེ་འདྲའི་ཅིག་རྐྱེན་དེ་ལ་བརྟེན་ནས་ང་ཚོ་ལྷ་ཁང་ནང་འཛུལ་ཡ་དང་དེ་ནས་སྟོན་པའི་སྐུ་བརྙན་ལ་ཡ་གསོལ་བ་བཏབ་ཡ་ཅིག་མ་གཏོགས་ནམ་ཞག་རྒྱུན་དུ་ང་རང་ཚོ་གསོལ་བ་བཏབ་ཡ་དེ་ད་ཉུང་ཉུང་འདྲ་པོ་ཅིག་རེད། ཨ་ནི་རྐྱེན་འདྲ་པོ་ཅིག་ཡོང་དུས་ཅིག་ལྷ་འདྲ་པོ་ཅིག་ལ་སྐྱབས་འཚོལ་ཡ་ཅིག་མ་གཏོགས་དེ་ནས་དཀོན་མཆོག་གསུམ་དེ་རྒྱས་པ་འདྲ་པོ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་མ་ཡིན་པར་དུས་རྒྱུན་དུ་ནས་དེ་ནས་མི་རྟག་པ་སྒོམ་ཡ་སྐྱབས་འགྲོ་དུས་རྒྱུན་དུ་ད་དང་པོ་སྐྱབས་འགྲོ་རེད་ཟེར་གལ་ཆེ་ཤོས་དེ་ནས་གཉིས་པ་དེ་སེམས་བསྐྱེད་རེད། དེ་རེད་བ། དེ་ནས་དེའི་གཞུག་ནས་བདག་མེད་པ་རྟོགས་པའི་ཤེས་རབ་ཟེར་ཡ་དེ་རེད། ད་ལམ་གྱི་རིམ་པ་དེ་འདྲ་ཟེར་བཞག་ཡོད་རེད། དེ་ནས་དུས་རྒྱུན་དུ་མི་རྟག་པ་སྒོམ་ཡ། ཨ་ནི་ཆོས་གང་ཐོག་ནས་ཡང་སོ་སོ་དེ་ཡང་མིང་དཔལ་འབྱོར་ལོངས་སྤྱོད་ཐོབ་སོང་ན་ད་ཡག་པོ་བྱུང་སོང་ཟེར་ན་འདྲ་པོ་མ་ཡིན་པ། ཨ་ནི་དཔལ་འབྱོར་ལོངས་སྤྱོད་ཐོབ་པ་ཡིན་ན་དེ་ཡང་ཨ་ནི་ཅིག་སྐྱེ་བ་སྔ་མ་ཚོ་ཚོགས་བསགས་པའི་གི་ལག་ཆ་རེད། དེ་ཡི་གྲུབ་འབྲས་རེད། ད་ད་རིང་དཔལ་འབྱོར་ཡོད། དཔེ་ཆ་ཡོད། ལོངས་སྤྱོད་ཡོད་པ་དེ་ཡི་སེམས་ཚིམ་ནས་མ་བསྡད་པ་ཡ་མཆོད་པ་ཕུལ་ཡ་མང་ངེས་མང་ལ་སྦྱིན་པ་བཏང་ཡ་བར་དུ་ཚོགས་བསགས་སྒྲིབ་སྦྱང་གི་དོན་ཆེད་དུ་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ནས་འཁོར་བ་ལ་ངེས་འབྱུང་མེད་པ་དེ་དུས་རྒྱུན་དུ་མ་འདྲ་བ་ཞིག་དགོས་རེད། ངེས་འབྱུང་མེད་ན་དེ་ནས་ཆོས་ཀྱི་རྩ་བ་འགྲུལ་བ་རེད། ཆོས་ཀྱི་རྩ་བ་ཡོང་ཐུབ་ཡོད་མ་རེད། དཔེར་ན་ཤིང་སྡོང་གི་ག་ཚོད་ཆེན་པོ་ཅིག་ཡོད། ཡལ་ག་ག་ཚོད་ཅིག་མཛེས་པོ་ཡོད། མེ་ཏོག་ག་ཚོད་ཅིག་མཛེས་པོ་ཡོད། འབྲས་བུ་ག་ཚོད་མང་པོ་ཡོད་ན་ཡང་རྩ་བ་རུལ་ཏེ་ཡོད་ན་ཤིང་སྡོང་གི་རྩ་བ་དེ་རླུང་ཤུགས་ཆེན་པོ་བརྒྱབ་ཡོད་ན་ཤིང་སྡོང་དེ་རུལ་འགྲོ་ཡ་རང་རེད་མ་གཏོགས་ཁོ་དེ་ན་ས་ཁྲ་བོ་ཞིག་བསྡད་ཡོད་གོ་སྐབས་མི་འདུག་བ། དེ་ནང་བཞིན་རེད། རྩ་བ་ངེས་འབྱུང་བཅོམ་ལྡན་འདས་ཀྱིས་ཡང་དང་པོ་བདེན་བཞི་གསུང་དགོས་ཡ་རྩ་བ་དེ་རེད། དེ་འདྲ་ཡིན་དུས་ད་མི་རྟག་པ་སྒོམ་ཡ་དང་ངེས་འབྱུང་སྒོམ་ཡ་དང་དེ་ནས་ཞེན་ལོག་ད་དེ་ཚོ་གལ་ཆེན་པོ་རེད། དེ་ནས་ད་ལྟ་འཇམ་མགོན་བླ་མ་ཚང་གི་སྨོན་ལམ་ནང་གསུངས་འདུག་བ། བླ་མ་མཆོད་པའི་སྨོན་ལམ་ནང་ཡོད་རེད། དེ་ནས་མཚོ་དང་ལྡན་པ་གང་དུ་བསྡད་ན་ཡང་། སྒོ་གསུམ་ཚེ་འདིར་བྱ་བས་མི་གཡེང་བ། མི་རྟག་སྒོམ་མེད་ཞེན་ལོག་ངེས་འབྱུང་སོགས། ཆོས་ཀྱི་སྙིང་པོ་རྒྱུད་ལ་སྐྱེ་བར་ཤོག་ཟེར་སྨོན་ལམ་གནང་འདུག་མཚོ་དང་ལྡན་པ་གང་དུ་བསྡད་ན་ཡང་ཟེར། མཚོ་ཟེར་བའི་མང་ཚོགས་ནང་ལ་བསྡད་ན་ཡང་འདྲ་ཟེར། ད་སོ་སོ་ནང་མི་ཡོད་རེད། ད་གྲྭ་ཚང་ལ་བསྡད་ན་གྲྭ་ཚང་མི་བྱ་བ་ནང་བསྡད་ཀྱི་ཡོད་རེད། ད་དེ་མིན་ན་ཅིག་འཇིག་རྟེན་པ་འདྲ་མིན་ན་ནང་མི་འདྲ་བ་ད་སོ་སོ་ཚོགས་པ་ཡོད་ཀྱི་རེད་བ། ཨོ་དེ་འདྲ་ཞིག་ནང་ལ་བསྡད་ཀྱི་ཡོད་རེད། ད་ཡང་མིན་ན་རི་ཁྲོད་པ་འདྲ་བ་མཚམས་པ་འདྲ་བ་ཡིན་ན་རི་ཁྲོད་པ་ཟེར་གྱི་ཡོད་རེད། རི་ཁྲོད་པ་ནང་ལ་བསྡད་པའི་སྐབས་ལ་ཡང་ད་རི་ཁྲོད་པ་ཡིན་ཟེར་ནས་དེ་ཡང་ཅིག་གི་ཚེ་འདི་གི་ཆེད་དུ་ལ་དེ་ནས་མིང་སྙན་གྲགས་དང་དཔལ་འབྱོར་ལོངས་སྤྱོད་ཚུར་འདུ་འགོད་བྱེད་ཡ་འདྲ་བ་དེ་ཚུར་ཅིག་ལེན་ཡ་འདྲ་བ་དེ་འདྲ་བྱས་པ་ན་དེ་མ་རུང་བ་རེད་གསུངས་ཡོད་རེད་བ། འོ་དེ་འདྲ་མ་གཏོགས་ད་རི་ཁྲོད་འགྲོ་དགོས་ཡ་ག་རེ་ཟེར་ན་འཁོར་བ་དེ་མེད་ཡོད་སེམས་ཉིད་ཀྱི་སེམས་དུག་སྦྲུལ་གྱི་ཚང་ལྟ་བུ་མཐོང་ནས་ཨ་ནི་འདི་འདྲའི་སྐད་ཅིག་ཙམ་ཡང་ད་སྡོད་རྒྱུ་མ་བྱུང་ན་བསམ་པའི་གི་འཇིགས་ཤིང་སྐྲག་ནས་དེ་ནས་རི་ཁྲོད་ལ་བྲོས་པ་རེད་བ། འོ་དེ་འདྲ་རེད། འོ་དེ་ཡིན་དུས་ད་རི་ཁྲོད་ལ་བསྡད་པའི་སྐབས་ལ་ཡང་དེ་ནས་ཚེ་འདི་བློས་བཏང་ནས། བཀའ་གདམས་གོང་མ་ཐམས་ཅད་ཀྱི་ཉམས་ལེན་གནང་བ་ནང་བཞིན་གྱི་ཨ་ནི་རི་ཡི་བུ་ཚའི་བྲག་ཕུག་གི་སྒོ་ནས་གཞུང་རྟོགས་པའི་གཏམ་གསུངས་ན་ཧུར་སོང་བ་ནང་བཞིན་གྱི་ཉམས་ལེན་དེ་བས་བྱེད་དགོས་རེད། དེ་ཡིན་དུས་མཚོ་དང་དབེན་པ་གང་དུ་བསྡད་ན་ཡང་སྒོ་གསུམ་ཚེ་འདིའི་བྱ་བས་མི་གཡེང་བ་ཟེར། སྒོ་གསུམ་ཟེར་དུས་ལུས་ངག་ཡིད་གསུམ་ཚེ་འདི་གི་བྱ་བས་མི་གཡེང་བ། ཚེ་འདི་ཡི་བྱ་བ་ཟེར་དུས་ཆགས་སྡང་གི་གཙོ་བོ། ད་ཆགས་སྡང་གཉིས་ལ་བརྟེན་ནས་དགྲ་འདུལ་རྒྱུ། གཉེན་སྐྱོང་རྒྱུ། ཚོང་རྒྱག་རྒྱུ། དེ་ག་ནང་བཞིན་གྱི་ད་དཔལ་འབྱོར་འདུ་འགོད་བྱེད་རྒྱུ། དེ་ནས་མིང་དང་ད་གཟི་བརྗིད་དང་དམག་དང་སྟོབས་དང་དེ་འཁོར་གདུལ་བྱ་མང་པོ་ཅིག་སྐྱོང་ཡ་དེ་ཚོ་ཚང་མ་ད་ཚེ་འདི་གི་ཚེ་བྱ་བ་དེ་རེད། དེ་ནས་ལྷག་པར་དུ་ད་དཔེ་ལེགས་བཤད་ཡ་ཟེར་གྱི་ཡོད་རེད། ད་མི་ལ་ངོ་སྲུང་བྱེད་ཡ་ཅིག་ཡོད་རེད་མ་གཏོགས་དེ་དང་སྦྱིན་བདག་ཐུག་ཡོང་བའི་སྐབས་སུ་ལ་ཡ་ད་ནི་སོ་ཆ་ཚང་བསྟན་ཡ་ཅིག་ཡོད་རེད་བ། འོ་དེ་འོ་ད་དེ་རེད། ད་དེ་ཏོག་ཙམ་ཅིག་ཁ་ཤས་ཟེར་གྱི་ཡོད་རེད། ཏོག་ཙམ་འཛུམ་འདྲ་པོ་སྟོན་མ་གཏོགས་ཏོག་ཙམ་རག་བསྡད་པ་དེ་མ་རག་པ་རེད་དེ་རེད་ད། དེ་ཡིན་དུས་སོ་དེ་ག་ཚོད་ཡིན་ན་མ་བསྟན་ཐུབ་ཐུབ་བྱེད་ཨ་ཟེར་ད་བྱས་ནས་དེ་ནི་ཉི་མ་གཉིས་ལ་བསྟན་བཞག་དུས་དགོང་དག་ཡོད་ས་མ་གཏོགས་ཚུར་འཐེན་དགོས་ཡ་རེད། འོ་ད་དེ་འདྲ་ཡོང་ཡ་ཉེན་ཁ་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལས་དངོས་གནས་བྱས་པ་ན་སྤྱོད་པ་མ་ཡིན་པ་མ་རེད་བ། སེམས་གཏིང་ནས་དངོས་གནས་དྲང་གནས་ཀྱི་འཛུམ་མ་རེད་བ། ད་ཅིག་བཅོས་མའི་འཛུམ་རེད། ད་དེ་འདྲ་ཞིག་བསྟན་དགོས་རེད། དེ་ནས་ཕར་འགྲོ་ན་དེའི་འབྱོར་བ་དེ་ཁྱེར་ནས་ཅིག་འགྲོ་འགྲོ་འགྲོ་ས་ཨེ་ཉན་ད། ཐ་ན་ལྷམ་ཡིན་འདྲ་ཡང་དེ་ཅིག་ཅིག་ཁོང་རོ་དེ་ཅིག་ད་དེ་འདྲའི་ནང་དུ་འགྲོ་ས་ཨེ་ཉན་ད་ད་དེ་འགྲོ་དེ་ཡོད་རེད་བ། དེ་ནས་དེ་ཡང་མི་ཞིག་ད་ཅིག་ཁོང་རོ་འགྲོ་བསམ་ན་ད་དེ་ཡང་དྲག་པོ་འགྲོ་དེ་ཟེར་ན་ད་ཡང་ཁོས་འཕྲོག་ཡ་ཡིན་ས་རེད་ས་རེད། དེ་འདྲ་རེད། དེ་འདྲ་ལ་མང་པོ་ཡོང་གི་འདུག་བ། དེ་སྤྱིར་བཏང་གནས་ཚུལ་གསར་པ་ཞིག་མ་རེད། གནས་ཚུལ་རྙིང་པ་རེད། གནས་ཚུལ་རྙིང་པ་རེད། ད་དེ་འདྲའི་ཡོད་ཚད་ལ་ང་ཚོས་དགོན་པ་ཆེ་ཆུང་སུ་ཡིན་ནའང་ང་ཚོས་སྦྱིན་བདག་ལ་མ་བརྟེན་པ་ལ་ནི་དེ་ནི་ས་འོག་ཡིན་ཡང་གཏེར་ནང་བཞིན་རྙེད་རྒྱུ་དང་གནམ་ནས་མར་དེ་ནས་ཅིག་གི་རྡོ་གསར་པ་ནང་བཞིན་ཅིག་རག་འོང་རྒྱུ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་དེ་ཚོ་དེ་ལ་སྐྱོང་སྐྱོང་དགོས་རེད། ང་ཚོ་སྐྱོང་གི་ཡོད་རེད། རང་ཡིན་ན་ཡང་སྐྱོང་གི་ཡོད། རང་ལ་སྦྱིན་བདག་ཡོད་མ་གཏོགས་སྦྱིན་བདག་མེད་པ་མ་རེད། དེ་དྲང་པོ་ཞུ་དགོས་རེད་བ། དེ་ཡིན་ན་ཡང་སྐྱོང་སྟངས་དེ་དེ་ནས་ཅིག་ཆོས་དང་མཐུན་པ་ཅིག་གི་ཐོག་ནས་མ་བྱས་ན་ཕ་རོལ་པོ་དེ་ཡང་ལྐུགས་པ་མ་རེད་བ། ཁོ་ཁོ་དངོས་གནས་བྱེད་ཀྱི་འདུག་ན་དཔེ་ལས་བྱེད་ཀྱི་འདུག་ཆོས་དང་མཐུན་པར་བྱེད་ཀྱི་འདུག་མི་འདུག་ང་ཚོས་ཉམས་སུ་ལེན་གྱི་ཡོད་རེད། ལྟ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ངོ་ལྐོག་མེད་པ་ཅིག་གི་ཐོག་དེ་ནི་ཆོས་དང་མཐུན་པའི་ཐོག་ནས་ཕན་གྱི་ལག་ཆ་ཡིན་ན་དེ་ནི་ཞེ་དྲག་ཞེ་དྲག་འཛུམ་བསྟན་མ་ཐུབ་ན་ཡང་ཞེ་དྲག་ད་དེ་ལ་སྐྱོན་ཆེན་པོ་དང་མཐོང་མི་འདུག་དེ་ནི་དེ་འདྲ་ཡིན་དུས་ད་དང་པོ་ནས་འཛུམ་བསྟན་དེ་སྐོར་དེ་ཅང་བཟོ་འགྲོ་བ་རེད་འདུག་བ། དེ་ནས་སང་ཉིན་མ་ཞིག་ལ་འཛུམ་མ་བསྟན་ན་དེ་ནི་ད་སྦྱིན་བདག་དེ་ཁང་པ་སྐད་ལ་གནས་ཤོག་སོང་ཟེར་ད་གནས་སོང་ཟེར་སྐྱོན་ཤོར་སྲིད་ཡོད་ད། དེ་རེད་འདུག་བ། འོ་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་དང་པོ་ནས་ཁོ་ཅིག་ཕར་རིན་པོ་ཆེ་དེ་ནས་ལྷག་པར་དུ་ཆོས་ཐོག་ནས་ངོ་ལྐོག་མེད་པའི་ཐོག་ནས་ད་དཔལ་འབྱོར་ཐོག་ནས་འབྲེལ་བ་བྱུང་བ་རེད། དེ་འདྲ་ཡིན་དུས་ད་དེ་ཚོ་རག་བསྡད་པ་དེ་ཚོ་ཐམས་ཅད་དེ་ཅིག་འཕྲོ་བརླག་མ་སོང་བ། ཅིག་ཆོས་ཀྱི་ཐོག་ལ་ཡང་ཅིག་གཙུག་ལག་རྟེན་དང་བརྟེན་པར་བཅས་པ་ཞིག་ཡིན་ན་རེད། གསུང་རབ་དཔེ་ཆ་བསྐྲུན་ཡང་ཡིན་ན་རེད། ད་ག་ནང་བཞིན་གྱི་རྒྱལ་བའི་མཆོད་སྡོང་ཆེན་པོ་ཞིག་ཡང་ཡིན་ན་རེད། དེ་ནི་མ་ཅིག་ཡོང་ཁུངས་ལ་ཕྱིན་པ་ཅིག་དུད་འགྲོ་འཚོ་ཡ་འདྲ་བོ་སྨོན་ལམ་ཆེན་མོ་འཚོ་ཡ་སོགས་དུས་ཚོད་ཐོག་ལ་ཡང་ཡོང་ཐུབ་ན་ཡག་པོ་ཡོང་ས་རེད་བསམ་ནས་ང་རང་ཚོ་མ་ནས་ཞུ་རྒྱུ་མ་རེད། དེ་དྲན་བསྡད་ཀྱི་ཡོད། ད་ལྟ་བར་དུ་ད་དྲང་པོ་ཞུ་ར་ངའི་ངོམ་སོ་གང་ཡང་མེད། ང་རང་ནས་ཅིག་བྱུང་བསྡད་པའི་གི་ཅིག་གི་ད་ཤི་སོང་ཟེར་ཡ་འདྲ་བོ་ན་སོང་ཟེར་ཡ་འདྲ་བོ་དེ་ཚོ་ཅིག་རག་བསྡད་པ་དེ་ཚང་མ་དེ་ཨ་ན་ཅི་ཡང་ད་དུང་ཅིག་དོན་མེད་ལ་ཡང་མང་པོ་ཡོད་ཐབས་ཤེས་ནས་ཟུར་དུ་བསགས་བྱས་ནས་དེ་དུས་རྒྱུན་ནས་སྨོན་ལམ་ཆེན་མོ་འདྲ་བོ་དང་ད་ག་ནང་བཞིན་གྱི་ཅིག་མ་ཎི་དུང་སྒྲུབ་ཚོགས་བསགས་འདྲ་བོ་དང་དེ་ནས་ཅིག་སྐུ་གསུང་ཐུགས་རྟེན་བཞེངས་མཆོད་ཆ་བཞེངས་དེ་འདྲའི་ཕར་ཚུར་བླ་མ་གཞན་དག་ལ་ཕར་ཕུལ་ཡ་འདྲ་བོ་དང་སྐུ་མཁར་གཞན་དག་ཕུལ་ཡ་དེ་འདྲ་ཚང་མ་ནས་བྱེད་བསྡད་ཀྱི་ཡོད། ད་ལྟ་ཡང་མུ་མཐུད་ནས་བྱེད་ཀྱི་ཡོད། དེ་བྱེད་དགོས་ཡ་དེ་བྱེད་ཀྱི་ཡོད་ཟེར་ནས་ཡུལ་མེད། ཡིན་ན་ཡང་མ་བྱེད་རང་བྱེད་རེད། ལྗིད་ཆེན་པོ་རེད་བ། ལྗིད་ཆེན་པོ་རེད། ཁོ་བྱང་གི་ནང་ལྟ་ན་ནས་ཁྱོད་ཆོས་ཡང་མ་སྡུག་པ་ཡོད་ཟེར་ཡ་ཅིག་ལོ་རྒྱུས་ཅིག་ཡོད་པ། ཨོ་དེ་འདྲ་རེད་ཡོང་བསམ་ནས་བྱེད་ཀྱི་འདུག་ང་རང་ཡང་ཅིག་མ་འོངས་པ་ལ་སྐྱིད་པོ་བྱུང་ན་ཡག་པོ་རེད་པ། དེ་འདྲ་ཡིན་ན་མ་ནས་ལས་ཀ་མེད་རེད། མི་ཚེ་བཏགས་ཚར་བ་རེད། ཅིག་རང་བཞག་ཚར་དུས་དངོས་བསྟན་རེད་ཡིན་དུས་དེ་ཅིག་དེ་འདྲ་ཅིག་མ་ནས་རང་རེད་པ། ད་ལེན་པ་དེ་ཡོད་ས་བྱས་ནས་བྱེད་བསྡད་ཀྱི་ཡོད། ད་ག་པར་འགྲོ་ན་ཡང་ཕ་གི་འབྲུག་གི་ཕྱོགས་ལ་ཕྱིན་པ་ཡིན་ན་ཡང་ད་སྟོད་སྨད་གཉིས་ཀ་ལ་འགྲོ་གི་ཡོད། དེ་ཐམས་ཅད་ཡང་སྨོན་ལམ་ཆེན་མོ་ཡིན་ན་རེད། ད་ག་ནང་བཞིན་གྱི་སྐུ་ཐང་ཆེན་མོ་ཞིག་ཡིན་ན་དེ་ཚོ་འབྲེལ་ལམ་ལ་ཡང་ཕུལ་གྱི་ཡོད། དེ་བྱས་པ་ཡིན་ན་མཚམས་སྦྱོར་བ་ང་རང་རེད། སྒྲུབ་རྒྱུ་དེ་དངུལ་རེད། དེ་ནས་ཅི་གང་ཅི་རུ་བྱ་བའི་གི་ད་ཤི་བོ་ཡིན་ན་གསོན་པོ་ཡིན་ན་ཐམས་ཅད་ལ་ཡང་ཕན་ཐོགས་ཡོང་ས་རེད། ཕུལ་ས་གི་ཡུལ་ཕུལ་རྒྱུ་གི་དངོས་པོ་གང་གི་ཆེད་དུ་བྱ་བའི་གི་ཕུལ་བ་འོ་ད་དེ་ཚོ་ཐམས་ཅད་ཆོས་དང་མཐུན་པ་ཡོང་གི་འདུག་བསམ་ནས་ང་རང་དེ་འདྲ་བསམ་གྱི་ཡོད། དེ་འདྲ་ཡིན་ཅིག་དེ་འདྲ་ཅིག་གི་ཐོག་ལ་ཁ་ཆོས་དང་མཐུན་པ་ཅིག་བྱས་ཚར་བ་ཡིན་ན་སྦྱིན་བདག་ཟེར་བ་ལ་ཕན་ཐོགས་རོགས། ཚེ་འདིར་བསམ་པའི་དོན་འགྲུབ་ཅིང་བར་ཆད་ཞི་ནས་བཀྲ་ཤིས་པ་ཟེར་ལབ་ཡོད་ལ་ལབ་ཡ། ད་ཚེ་འདིར་བསམ་པའི་དོན་འགྲུབ་ཡ་ཁོ་རང་ག་རེ་བསམ་པ་ཡོད་དོན་འགྲུབ་ཐུབ་པ་ལ་རྒྱལ་བ་སྲས་དང་བཅས་པ་ཐུགས་རྗེ་ཆེ་ད་གནང་རོགས་གྱིས། ད་ནི་བར་ཆད་ཞི་ནས་བཀྲ་ཤིས་པ་བསམ་པ་ཆོས་བཞིན་འགྲུབ་པར་ཤོག་ཟེར། ལུས་དགེ་བ་དང་མཐུན་པ། ངག་དགེ་བ་དང་མཐུན་པ། ཡིད་དགེ་བ་དང་མཐུན་པ། ལུས་ངག་ཡིད་གསུམ་དགེ་བ་རྣམ་པར་དག་པ་ཞིག་བསྒྲུབས་ནས་ད་ནི་ཚེ་འདི་ལ་ཡང་སྡུག་བསྔལ་མེད་པ། ཚེ་ཕྱི་མ་ལ་ཡང་ད་ནི་གཏན་གྱི་བདེ་བ་རྣམ་ཅིག་བླ་ན་མེད་པ་ཐོབ་ཐུབ་པའི་གི་ད་དེའི་རྒྱུད་ལ་ཤེས་རབ་སྐྱེ་ཐུབ་པ་ཞིག་དེ་འདྲ་ཡོང་རོགས་གྱིས། ད་ང་ཚོ་བསྔོ་བ་དེ་བྱེད་ཀྱི་ཡོད་རེད་བ། ཨོ་དེ་འདྲ་ཞིག་ཡིན་ན། དེ་ནས་ཡིན་དུས་ད་ནང་འཇམ་མགོན་རིན་པོ་ཆེ་གསུངས་པ་ལྟར་དེ་འདྲ་སྒོ་གསུམ་ཚད་པའི་བྱ་བས་མི་གཡེང་བ་ཟེར་ཏེ་ཆོས་བྱེད་པ་ཟེར་ཏེ་ད་ལྷག་པར་གྱི་ཆོས་བྱེད་མཁན་དེ་འཇིག་རྟེན་པ་ལ་ཏོག་ཙམ་མ་འདྲ་བ་ཞིག་དགོས་རེད་བ། དེ་མ་གཏོགས་ཨ་འདི་རུང་གི་རེད། འདི་མ་རུང་བ་ཞིག་བྱུང་བསམ་པ་ཞིག་སེམས་ལ་ཡང་ཨའོ་འདི་འདྲ་ཞིག་བྱས་བཞག་ན་གནས་སྐབས་འགྲིག་འགྲོ་གི་འདུག་ཡ། ད་ང་རང་འགྲིག་གི་འདུག་རེད། མགོ་སྐོར་ཞིག་བཏང་ཐུབ་ཀྱི་འདུག་དེ་ཡིན་ན་ཡང་ལས་འབྲས་ཐོག་ལ་བསམ་བློ་བཏང་ཡོང་དུས་དེ་ནས་ཅིག་སྐྱེ་བ་ལ་སྐྱེ་བ་ལ་ཡང་སྡུག་བསྔལ་མང་པོ་བཟོ་ཡོང་དུས་ཙམ་པ་ལ་དེ་ད་ཕོ་ས་མ་རེད་བསམ་པ་རེད། ད་འདི་འདྲ་ཞིག་བྱས་ན་ཡག་པོ་འདུག་ཚེ་འདི་ལ་ཕན་པ་འདུག་ཕྱི་མ་ལ་ཡང་ཕན་པ་འདུག་བསམ་པའི་གི་རིགས་པས་དཔྱད་པའི་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དྲངས་པའི་གི་ཕན་གནོད་ངོ་ཤེས་པ་དེ་སྤང་བླང་ངོ་ཤེས་པ་དེ་བྱས་པ་ཡིན་ན་དེ་དེ་ལ་ཆོས་པ་ཟེར་གྱི་འདུག་བ། དེ་འདྲ་ཞིག་མིན་ན་ད་གང་བྱས་ན་འགྲིག་གི་རེད་བསམ་པ་ཡིན་ན་འགྲིག་ན་འགྲིག་འགྲོ་གི་རེད་བ། གནས་སྐབས་ཅིག་ལ་ཡིན་ན་ཡང་ད་ཕྱི་མ་ཨ་ནི་ཅིག་ཚ་པོ་ཆེ་རེད། དེ་འདྲ་ཡིན་དུས་སྒོ་གསུམ་ཚད་པའི་བྱ་བས་མི་གཡེང་བ། མི་རྟག་དགོས་མེད་ཞེན་ལོག་ངེས་འབྱུང་སོགས། ཆོས་ཀྱི་སྙིང་པོ་རྒྱུད་ལ་སྐྱེ་བར་ཤོག་མི་རྟག་པ་སྒོམ་པ། དེ་ནས་མི་རྟག་ངེས་འབྱུང་སྒོམ་པ། ངས་ག་ཚོད་ཞུས་པ་ཡིན་ནོ། དེ་ནས་ཞེན་ལོག་ཞེན་ལོག་ཟེར་དུས་འཁོར་བ་ལ་སྐྱུག་བྲོ་བ། འཁོར་བའི་བདེ་སྐྱིད་དང་ལོངས་སྤྱོད་ལ་སྐྱུག་བྲོ་བ། དེ་རེད། དེ་ནས་མི་རྟག་དགོས་མེད། དེ་ནི་དགོས་མེད་རེད། གང་ཡང་དགོས་པ་མེད་པ། དགོས་པ་མེད་པ་ཟེར་ད་ཡིན་འདི་དགོས་ཀྱི་འདུག་བསམ་པ་འདྲ་པོ་ཡིན། འདི་ང་ཡིན་འདི་མི་དགོས་ཀྱི་འདུག་བསམ་པ་དེ་འདྲ་མ་ཡིན་པ། ད་གང་ཡང་མ་འོ་ཞུས་པ་ནང་བཞིན་རེད། དེ་ནས་རྩྭ་ཐང་ས་སྟོང་པ་དེ་ལ་ཤ་བ་ནང་བཞིན་དགོས་ཀྱི་རེད། ལུང་པ་སྟོང་པ་ཤ་བ་ནང་བཞིན་དགོས་ཀྱི་རེད་ཞུ་ན་དེ་འདྲ་པོ་རེད། དེ་ནས་མི་རྟག་དགོས་མེད་ཞེན་ལོག་ངེས་འབྱུང་སོགས། ཆོས་ཀྱི་སྙིང་པོ་རྒྱུད་ལ་སྐྱེ་བར་ཤོག་ད་དེ་རེད། མི་རྟག་དགོས་མེད་ཞེན་ལོག་ཟེར་གསུམ་བྱས་ཐུན་མོང་དུ། དེ་ནས་ངེས་འབྱུང་ཟེར་ལབ་ཡོད་པ་འདི་ནང་ལ་ཡང་དེ་ནས་ཐེག་པ་འོག་མའི་གི་ཉམས་ལེན་དང་ཐེག་ཆེན་གྱི་ཉམས་ལེན་ཚང་མ་འདི་ནང་འདུ་ཡོད་པ། ཁ་སང་ཡང་སྔོན་མ་གོང་དུ་ཞུས་པ་ཡིན། གང་ནས་ངེས་པར་འབྱུང་བ་ཟེར་བ་གཅིག་གང་གིས་ངེས་པར་འབྱུང་བ་ཟེར་ན་ཡོད་དུས་ངེས་པར་འབྱུང་བྱེད་དེ་ད་སྐྱབས་འགྲོ་སེམས་བསྐྱེད་ཟེར་ན་ནང་འདུ་ཡོད་པ་རེད། དེ་སེམས་བསྐྱེད་ཟེར་བ་དེ་ཐེག་པ་ཆེན་པོའི་ལྟ་སྒོམ་སྤྱོད་ཚང་མ་ཡོད་པ་རེད། གང་དུ་ཟེར་བ་དེ་རྣམ་མཁྱེན་རེད། དེ་ཟེར་དུས་ངེས་འབྱུང་ནང་ལ་ཚང་མ་ཚང་བསྡད་ཡོད་རེད། དེ་འདྲ་བ་བྱུང་ན་དེ་ནས། དེ་ཡིན་གསུངས་པ་ཆོས་ཀྱི་སྙིང་པོ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ཆོས་ཀྱི་སྙིང་པོ་རྒྱུད་ལ་སྐྱེ་བར་ཤོག་ད་དེ་མ་གནང་བ་རེད་འདུག་དེ་འདྲ་ཡིན་དུས་དེ་འདྲ་བ་ཞིག་ད་མུ་མཐུད་ནས་ཐམས་ཅད་ཀྱིས་དེ་འདྲ་ཞིག་གནང་རོགས་གནང་། ད་ང་རང་གིས་སྙིང་ཐག་པ་ནས་རེ་སྒུག་ཞུ་གི་ཡོད། དེ་ནི་ལྷག་པར་ད་ད་རེས་རིན་པོ་ཆེ་གི་དགོངས་པ་དེ་གཞན་དང་མ་འདྲ་བ་ཅིག་གིས་ད་དཔེ་ཡག་པོ་བྱུང་སོང་བསམ། ང་རང་སེམས་ལ་ཡང་དེ་ནི་དགའ་སྤྲོ་ཧ་ཅང་ཆེན་པོ་བྱུང་། ཐུགས་ཀྱི་དགོངས་པ་ཡང་འགྲུབ་སོང་། ད་ནི་དེ་འདྲ་ཡིན་དུས་ཅིག་གིས་ད་དུང་ཡང་མུ་མཐུད་ནས། ཨ་ནི་ཅིག་རིན་པོ་ཆེ་ཡང་སྲིད་མྱུར་དུ་ཕེབས་པ་དང་། དེ་ནས་ཡང་སྲིད་ཕེབས་ནས་ཀྱང་སྐུ་གོང་མ་ཡི་རྣམ་ཐར་ནང་བཞིན་དུ་ཐོས་བསམ་སྒོམ་གསུམ་དང་། ཨ་ནི་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་དམ་པའི་ཚུལ་གྱིས་མང་པོའི་བདག་རྐྱེན་བྱས་ཏེ་ཨ་ནི་སྤྱིར་བསྟན་པ་དང་། དེ་ལས་བྱེ་བྲག་ཏུ་སྒྲུབ་བརྒྱུད་ཀྱི་བསྟན་པ། ཨ་ནི་འགྲོ་བ་མཐའ་དག་མེད་པའི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཡོང་ཐུབ་པའི་ཆེད་དུ་ཨ་ནི་ཐུགས་སྨོན་གང་དྲག་གནང་རོགས་གནང་ཟེར་ཞུ་ཡ་ཡིན། གཙོ་བོ་ལྟ་བུ་ད་ལྟ་འདི་དེ་ནས་ཐུགས་སྒྲུབ་བར་ཆད་ཀུན་སེལ་ཞེས་བྱ་བ་འདི། དེ་ནས་ཚང་ལ་མ་ནོར་བ་དང་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ་འདི་འདྲ་བོ་ཅིག་ཡོད་པ་རེད། ད་དེའི་ནང་ནས་ད་རེས་འདི་གཏེར་ཁ་དེ་དེ་ནས་བདག་ཉིད་ཁ་ལ་རོང་པོ་དཔལ་ཆེན་རྡོ་རྗེ་འཆང་ནས་མར་སྤྱན་དྲངས་པའི་གི་ད་ཐུགས་སྒྲུབ་བར་ཆད་ཀུན་སེལ་གྱི་བླ་ཚེ་ཟུང་འབྲེལ་གྱི་དབང་དེ་བསྐུར་བ་ཡིན། དེ་ལ་ཡང་ད་ཐམས་ཅད་ཀྱིས་དེ་ལྟ་བུ་གི་ད་ནས་ཐུགས་ཉམས་སུ་བཞེས་ཏེ་གསན་པར་ཞུ། ཏེ་ཏཱ་ར་མན་དྲ་མ་ཎི་མི་རོ་དང་བཅས་པ་ཐལ་མོ་སྦྱར་ཏེ་མི་ཕྱེད་པའི་དད་པའི་གདུང་ཤུགས་དྲག་པོས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། ཨེ་མ་ཧོ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་ལ་དབང་བསྐུར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཧ་ཡ་གྲཱི་བ་ཧཱུྃ་མེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ད་ལུས་ཙོག་པུར་བཞུགས་པ། ངག་ད་ནི་ཅིག་གི་ཐ་མལ་པའི་གཏམ་གྱི་ད་རྒྱུ་བ་ལ་སོགས་པ་དེ་གི་བར་དུ་མ་ཆོད་པར་ད་ནི་རྒྱུ་བ་ཁ་སྦྱོར་དུ་ཕྱིན། ད་ནི་སེམས་ཀྱི་ནི་གཞན་དུ་མ་ཡེངས་པ་ད་དམིགས་པ་གསལ་བཏབ་པར་ཞུ་ཞེས་གསུངས་པ་རེད། སྤྱི་བོ་མགྲིན་པ། དེ་ནས་བྱས། དེ་ནས་ཡང་ཐུགས་ཀ། དེ་གི་དབང་ཚར་བ་ཡིན། དེ་ནས་དབང་དེ་ཐོབ་ཚར་ནས་བྱིན་རླབས་རང་གི་རྒྱུད་ལ་ལེན་དགོས་ཀྱི་ཡོད་རེད། ལེན་ལ་ཨ་ནི་སློབ་དཔོན་སངས་རྒྱས་ཀྱི་གུ་རུ་པདྨ་འབྱུང་གནས་ལ་གསོལ་བ་དང་ཡིད་ལ་བྱེད། མཚན་སྔགས་དང་འོ་དེ་འདྲ་ཞིག་བྱེད་ཀྱི་ཡིན་ན་ནི་སློབ་དཔོན་སངས་རྒྱས་གཉིས་པའི་ཐུགས་རྗེ་ཆེན་པོ་ནམ་ཡང་ཡོད་ཡོད་མ་རེད། ཨ་ནི་བཀའ་དང་འདུས་པའི་ནང་ཡོད་དོ། ཨ་ནི་ང་རེ་གི་བོད་ཀྱི་ཐོག་ན་འོང་ཟེར་གསུངས་པ་ནང་བཞིན་དང་། དེ་བ་ནང་བཞིན་གྱི་དད་པ་ཅན་ལ་པད་འབྱུང་སྒོ་གཉིས་ཡོད། དེ་གསུངས་པ་དད་པ་ཅན་ལ་ང་རང་ཚོ་པདྨ་འབྱུང་གནས་སྒོ་ལ་ཡང་སེམས་ཀྱི་ཡོད་གསུངས་པ་རེད། བོད་ལ་དྲི་ཆེན་ཅན་ལ་དྲིན་མི་དགོས་གསུངས་པ་དེ་ན་མ་གཞི་ང་ཚོ་ལ་ཐུགས་རྗེ་ཆེན་པོ་ཡོད་རེད། ཉམས་ལེན་བྱས་ཡ་དེ་ཚོ་གནང་ཡོད་རེད། དེ་ན་ང་ཚོ་ཉམས་ལེན་བྱེད་དགོས་ཡ་དེ་མ་བྱེད་མི་དགོས་ཡ་དེ་ད་ཅིག་གི་ལྷ་འདྲེ་ལ་ཡང་གསོལ་བ་བཏབ། གཞན་ནས་ད་ག་ནང་བཞིན་གྱི་ས་བདག་དང་། ཞེ་སྡང་ཟེར་ནས་དེ་འདྲ་ཐག་ཐུག་པོ་དེ་བཙན་ཐུག་པོ་དེ་སྐྱབས་སུ་འགྲོ་ནས་དེ་ལ་བརྟེན་ནས་སློབ་དཔོན་བསམ་གཏན་སྙིང་པོ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་བོད་ལ་དྲིན་ཆེན་ཞིག་དང་དྲིན་མི་དགོས་ཟེར་ནས་ཏོག་ཙམ་ཕངས་པའི་རྣམ་པ་སྟོན་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཉོན་མོངས་ཆུང་དུ་ཐུགས་རྗེ་ཆེན་པོ་དགོངས། འགྲོ་སེམས་ཅན་ཐུགས་རྗེ་ཆེན་པོ་ཟེར་དུས་འཕགས་པ་སྤྱན་རས་གཟིགས་ད་འཕགས་པ་སྤྱན་རས་གཟིགས་ཉོན་མོངས་འཕགས་པ་སྤྱན་རས་གཟིགས་དགོངས་གསུངས་འདུག་བ། ཐུགས་རྗེ་ཆེན་པོ་དགོངས་ཟེར། རང་གི་དོན་དུ། གཞན་གྱི་དོན་དུ་མ་ཎི་དུང་གྲོངས་གསུངས་པ་རེད། ཁོ་མ་ཎི་དུང་ས་གསུངས་པ་རེད། ཉོན་མོངས་རེད་འདུག་བ། ཉོན་མོངས་དོན་དུ་ཐུགས་རྗེ་ཆེན་པོ་དགོངས། ད་དེ་མ་ཎི་ས་ན་ག་རེ་བསྟན་རེད་ཟེར་ན། འགྲོ་བ་རིགས་དྲུག་དྲིན་ཆེ་དགོངས་གསུངས་པ་རེད། སེམས་ཅན་ཐམས་ཅད་ལ་དྲིན་ཕན་ཐོགས་པ་རེད་གསུངས་པ་རེད། མཚན་མོ་ཆུང་དུ་པད་འབྱུང་ང་ཉིད་དགོངས་གསུངས་པ་རེད། མཚན་ལ་གུ་རུ་པདྨ་འབྱུང་གནས་དགོངས་གསུངས་པ་རེད། མཚན་མོ་ཆུང་དུ་པད་འབྱུང་ང་ཉིད་རང་གི་དོན་དུ་བཛྲ་གུ་རུ་གྲོངས། རང་དོན་དུ་བཛྲ་གུ་རུ་གྲོངས་གསུངས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས་གསུངས་པ། སྙིགས་མའི་སེམས་ཅན་ཐམས་ཅད་གུ་རུ་རིན་པོ་ཆེ་གི་ཐུགས་རྗེས་སྐྱོབ་ཀྱི་ཡོད། ནམ་ཡིན་ན་མཚན་ལ་སྐྱོ་བ་མེད་པར་ཐུགས་རྗེ་ཆེན་པོས་གཟིགས་ཀྱི་ཡོད། ཐུགས་བརྩེ་བ་ཆེན་པོས་རྗེས་སུ་གཟིགས་ཀྱི་ཡོད། གསོལ་བ་བཏབ་པ་དེ་གསུང་ཆོས་ལ་བར་དུ་དེ་འདྲ་ནས་བསམ་བློ་བཏང་ནས་དེ་ནས་བྱིན་རླབས་དེ་དབང་ཞུས་པ་ཙམ་གྱིས་ཕན་གྱི་མ་རེད། བྱིན་རླབས་རྒྱུད་ལ་འཇུག་དགོས་རེད། དེ་འདྲའི་གི་བྱིན་རླབས་རྒྱུད་ལ་ཡོད་པ་དེ་ཡང་གནས་སྐབས་ཙམ་མ་ཡིན་པར་བྱང་ཆུབ་མ་ཐོབ་ཀྱི་བར་དུ་བྱིན་རླབས་དེ་དགོས་ཀྱི་ཡོད་པ་ཡིན། ང་ཚོ་ཚེ་འདི་ལ་ག་རེ་དགོས་ཀྱི་འདུག་ཚེ་རིང་པོ་དགོས་ཀྱི་འདུག་བར་ཆད་ཞི་དགོས་ཀྱི་འདུག་ནད་ལ་གནོད་པ་ཞི་དགོས་ཀྱི་འདུག་བསམ་དོན་འགྲུབ་དགོས་ཀྱི་འདུག་དེ་འགྲུབ་ཡ་ལ་ད་སློབ་དཔོན་བསམ་གཏན་སྙིང་པོ་ལ་སྐྱབས་སུ་སོང་ནས་དེ་ནས་བླ་མ་ཟེར་ན་ཡང་ཁྱེད་རང་། ཡི་དམ་ཡང་ཁྱེད་རང་། ཆོས་སྐྱོང་ཡང་ཁྱེད་རང་། རྩ་གསུམ་ཀུན་འདུས་ཀྱི་བདག་ཉིད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་སློབ་དཔོན་བསམ་གཏན་སྙིང་པོ་ཁྱེད་རང་མ་གཏོགས་མེད། སྐྱབས་གཞན་ལ་སུ་ཡང་བཅོལ་ས་མེད། རེ་ས་གཞན་ལ་སུ་ཡང་མེད། ཁྱེད་ཁོ་ན་ཡིན་བསམ་པའི་གི་ཨ་ནི་བློས་གཏད་བློས་གཏད་དེ་འདི་བྱེད་ཐུབ་པ་ཡིན་ན་དེ་ནི་གུ་རུ་ཐུགས་རྗེས་སྐྱོབ་ཐུབ་ཀྱི་རེད། དེ་ཁོས་ནི་བཛྲ་གུ་རུ་གྲོངས་གསུངས་པ་རེད། དེ་ལྟར་ཐུགས་ལ་བཞག་པར་ཞུ། དེ་ནས་དབང་ཞུ་བའི་སྐབས་སུ་ད་ལྟ་དང་པོ་འདུལ་བ་ནང་ན་ཡོད་པ་དང་དེ་བློས་ཞུ་བ་དང་ཤེས་པ་འཚང་ཁ་ཆེན་པོ་འདུག་དེ་ནས་དབང་ཞུ་བའི་སྐབས་སུ་ལ་འཚང་ཁ་མ་བརྒྱབ། འཚང་ཁ་བརྒྱབ་ན་ཕན་ཐོགས་ཡོད་མ་རེད། དགོས་པ་ཡོད་མ་རེད། དེ་ནས་འཚང་ཁ་མ་བརྒྱབ་པ་བྱས་ལྷོད་ལྷོད་བྱས་སེམས་ཞི་བ་བག་ཡོད་པ་དྲན་ཤེས་ཀྱི་ཐོག་ནས་ཡོང་གི་ཡིན་ན་དེ་ནས་དབང་ཐོབ་པ་དང་བྱིན་རླབས་ཡོད་པ་རེད། དེ་མིན་ན་འཚང་ཁ་བརྒྱབ། དེ་ནས་འཁྲུག་པ་ཤོར། དེ་ནས་ཁོང་ཁྲོ། དེ་ནས་ཞུ་རེས་བཏང་། དེ་ནས་དེ་གི་དབང་དུ་ཐུག་པ་ཨེ་ཡོད་ན་དཀའ་ལས་འོག་མེད་འགྲོ། དེ་གང་འཚམ་བྱེད་པ་དེ་ནས་དེ་ལ་དེ་ཉེས་པ་བསགས། དབང་བསྐུར་མཁན་ལ་ཡང་ཉེས་པ། ཞུ་མཁན་ལ་ཡང་དེ་ནས་ཞུ་བ་པོ་གང་ཟག་བྱེ་བྲག་པ་དེ་ལ་ཉེས་པ་ཡོད་ན་ཞུ་མཁན་ཚང་མ་ལ་དེ་གི་དེ་ནས་སྐྱོན་ཡོང་དགོས་ཡ་ཉེན་ཁ་ཡོད་རེད། དེ་ནས་ཡིན་དུས་དབང་ཞུ་བའི་སྐབས་སུ་ཡང་དད་པ། དག་སྣང་། མོས་གུས། དེ་འདྲ་ཞིག་དགོས་ཀྱི་རེད་གསུངས་པ་རེད། དེ་འདྲ་གི་ཐོག་ནས་ད་ག་ནང་བཞིན་ངས་གྲ་སྒྲིག་བྱས་པ་ནང་བཞིན་སོགས་ལ་ཡང་ལྷོད་ལྷོད་བྱས་ནས་ཕེབས་ཡོང་ན་དུས་ཚོད་ག་ཚོད་འགོར་ན་ཡང་བྱེད་པ་ཡོད་མ་རེད། ད་ང་ཚོ་ཅིག་ད་ཐག་རིང་པོ་ཕེབས་དགོས་ཡོད་ན་ཕེབས་ཡོང་ན་འགྲིག་གི་འདུག་བ། ཁོ་དེ་མ་གཏོགས་གཞན་ད་འཚང་ཁ་མ་བརྒྱབ་པ་དེ་ཕེབས་ཡོང་པ་ཡང་དེ་ནི་དབང་བསྐུར་མཁན་ལ་བཀའ་དྲིན་ཞུ་མཁན་ལ་བཀའ་དྲིན་དེ་འདྲ་ཞིག་བྱིན་རླབས་ཐོབ་པ་དང་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ཐུགས་ལ་བཞག་པར་ཞུ། དེ་ཕེབས་པའི་སྐབས་སུ་ལ་ཡང་དྲན་ཤེས་བག་ཡོད། ད་ནི་ཞལ་ནས་བཛྲ་གུ་རུ་བགྲངས་དེ་མ་གཏོགས་ཞུ་ཨ་བེ་རོ་ཨ་མེ་རོ་ཟེར་ཕར་རྒྱུག་ཚུར་རྒྱུག་ཟེར་དེ་རེད། དེ་ག་དེ་མེད་པ་བྱེད་དགོས་དེ་ཞེ་དྲག་ཡག་པོ་ཡོད་མ་རེད། དབང་ཞུ་ཞུ་ལ་ཞུ་ཨ་བེ་རོ་དང་ཨ་མེ་རོ་ཟེར་ན་ཡག་པོ་ཡོད་དེ་བ་རེད་འདུག་དེ་ཁ་ནས་བཛྲ་གུ་རུ་བགྲངས་ཕར་ཚུར་འཚང་ཁ་མ་བརྒྱབ་པ་དེ་ཕེབས་ཡོང་གི་ཡིན་ན་དེ་ནི་བྱིན་རླབས་འཇུག་གི་རེད། དེ་མིན་ན་དེ་འཚང་ཁ་བརྒྱབ་ཁོང་ཁྲོ་བྱུང་ན་བུམ་པ་ལ་གཏོར་མ་མགོ་ལ་བཞག་ན་དབང་ཐོབ་མ་ཐོབ་ངེས་པ་ཡོད་མ་རེད་ཟེར་ང་གང་མང་ཞུས་པ་ཡིན་པ་དེ་ལ་ཐུགས་ལ་བཞག་པར་ཞུ།